ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་བརྟན་བཞུགས་བསྟར་འབུལ་ཞུ་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་གནང་མཛད་རྒྱུའི་ཞལ་བཞེས་ཟབ་མོ་ཕེབས་འདུག། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞོན་སྐྱེས་དང་རྩེད་རིགས་བློན་ཆེན་གྱིས་མངའ་སྡེ་དེའི་ནང་བོད་མིར་འཕྲད་པའི་དཀའ་ངལ་ཁག་སེལ་རྒྱུར་མཐུན་འགྱུར་དང་རོགས་རམ་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་འདུག། བོད་ནང་རིགས་རྫས་མཁོ་བསྡུའི་འཕྲུལ་རིག་ཡོ་བྱད་རྒྱ་ནག་གཞུང་ལ་མཁོ་འདོན་བྱེད་མཁན་ཐེར་མོ་ཧྥི་ཤར་ཚན་རྩལ་ཁང་ལ་སླར་ཡང་བོད་མི་དང་ཚོང་ལས་མ་རྩ་འཛུགས་མཁན་ཁག་གིས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་བ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་བོད་ཟླ་4་པ་ས་ག་ཟླ་བའི་ཚེས་6་དང་ཕྱི་ལོ་2023་ཕྱི་ཟླ་5་པའི་ཚེས་25་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཞིང་གཤེགས་དམ་པ་བླ་མ་ཡེ་ཤེས་ལགས་དང་བླ་མ་བཟོད་པ་རིན་པོ་ཆེ་རྣམ་གཉིས་ནས་ཆེད་འཛུགས་གནང་བའི་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁ་སང་ཕྱི་ཟླ་5་པའི་ཚེས་24་ཉིན་མདོ་ལུགས་བླ་མཆོད་བདེ་སྟོང་དབྱེར་མེད་ཀྱི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་མཛད་འདུག། ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གི་འོག་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོའི་ནང་ཆོས་ཚོགས་130་ཙམ་ཡོད་པ་དེ་དག་གི་འགན་འཛིན་དང་གཏན་སྡོད་བླ་མ་སྐུ་ཚབ་སོགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཐེག་ཆེན་སྲོལ་རྒྱུན་མི་ཉམས་རྒྱུན་འཛིན་ཐེབས་རྩ་ཁང་གིས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་5་པའི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་ཚོགས་དེ་ཉིད་ཀྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཨ་ནི་བརྟན་བཞུགས་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་ཆོས་ལུགས་ལ་ཡང་དད་པ་བྱས་པ་ཙམ་གྱིས་འདང་གི་མེད་པར་གཙོ་བོ་ཆོས་ལུགས་དེ་ལ་ཡང་དཔྱད་པ་བྱས་ཏེ་ཨ་ནི་སློབ་གཉེར་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་དེ་ལྟར་སྩལ་གནང་མཛད་སོང་། དངོས་ཡོད་གནས་ཚུལ་ལ་ཡང་འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་སྤྱི་དང་། ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་གདུལ་བྱ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཡིན་པ་དེ་ཡིན་དེ་གིས་ད་གང་ལྟར་ཅིག་ང་ཡ་སྤྱི་མོས་རུ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཇི་ཙམ་གྱིས་ངའི་ཚེ་རིང་དུ་གནས་པ་དེའི་ཚོད་ཀྱིས་སངས་རྒྱས་ཀྱི་བསྟན་པའི་ཅིག་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་འགྲོ་བ་ལ་ཕན་ཐོགས་ཡོད་བསྡད་པ་དེ་ཡིན་དེ་མུ་མཐུད་ནས་འདུག་བསྡད་ཐུབ་ཡ་ཅིག་གིས་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་ཁ་ཡོད་ལག་ཡོད་ཡག་པོ་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བསྟན་པ་འཛིན་མཁན་ཆགས་ཀྱི་ཡོད་རེད་མ་གཏོགས་ཨ་ནི་ཅིག་བསམ་བློའི་ནང་ནས་སྡེ་སྣོད་གསུམ་དང་ཅིག་བསླབ་པ་གསུམ་གྱི་སྐོར་དེ་བསམ་བློ་བཏང་ནས་ཅིག་སོ་སོ་དང་དོད་བྱས་བྱས་ཅིག་ལག་ལེན་བཀལ་ཡ་དེ་གས་མེད་པ་ཨ་ནི་ལུས་ལ་ཡང་ཆོས་གོས་གྱོན་པ་ཙམ་གྱིས་ཨ་ནི་ངོ་མཚར་ཆེ་ཡ་ཡོད་མ་རེད་ཟེར་ནས་འདུལ་བའི་གཞུང་གི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་བ། བྱས་ཙང་ང་རང་ཚོ་ཚང་མ་ལོག་གི་མི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལུས་ལ་ཆོས་གོས་ངུར་སྨྲིག་བཅངས་བསྡད་མཁན་ཆགས་བསྡད་ཡོད་རེད། ཡང་བརྟན་བཞུགས་བསྟར་བའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ད་བར་འགྲོ་བའི་དོན་དུ་ནས་མཛད་འཕྲིན་བསྐྱངས་པ་ཁག་ལ་ཡང་བསྔགས་བརྗོད་མཛད་པ་དང་ཆབས་ཅིག་ཨ་ནི་འབྱུང་འགྱུར་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་མྱུར་དུ་བྱོན་པའི་ཨ་ནི་ཐུགས་སྨོན་མཛད་གནང་སོང་། ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེའི་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་དཔེ་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ་ཡོང་ཐུབ་ཡ་ཅིག་ངས་ཡང་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་དཔེ་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ་ཚང་མས་དགོངས་པ་ཡག་པོ་བཞེས་ཤོག། འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག། 100%ཐམ་པ་ངས་ཐག་ཆོད། ད་རེས་ཀྱི་བརྟན་བཞུགས་འདི་ནི་དེ་སྔོན་ནས་བླ་མ་བཟོད་པ་རིན་པོ་ཆེ་མཆོག་ནས་སྐུ་འཚོ་བཞུགས་པའི་སྐབས་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུས་པ་བཞིན་ད་རེས་དངོས་སུ་ཁོང་གི་རྗེས་འབྲང་པ་དང་སློབ་མ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བརྟན་བཞུགས་འབུལ་བ་ཞིག་ཡིན་འདུག། གཤམ་ལ་ཡང་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་སློབ་མ་ཁག་ཅིག་ལ་ཡང་བཅར་འདྲི་ཞུ་གི་ཡིན། I feel in a rather a dream or a whirl. It's an extraordinary feeling. ད་རེས་ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཆོས་ཚོགས་བརྒྱུད་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། ལྷག་པར་དུ་༸གོང་ས་མཆོག་ལ་ཡང་བསྟན་པའི་སྐུ་བརྙན་ཞིག་ཕུལ་རྒྱུ་བྱུང་བ་དེ་ཧ་ཅང་གི་ངོ་མཚར་ཆེ། ངའི་དགེ་རྒན་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་རྒྱུན་དུ་ང་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་དང་སེམས་པ་བཟང་པོ་བྱེད་དགོས་པའི་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་པས། དེ་ང་ཚོ་ད་ལྟ་ནང་མི་ཚང་མས་གང་ཐུབ་ཀྱིས་ཨ་ནི་ཉམས་ལེན་བྱེད་ཀྱི་ཡོད། I became his student almost 30, 32 years ago. ང་ལྡི་ལིར་གནས་སྡོད་ཁྲིམས་རྩོད་པ་ཞིག་ཡིན། འདས་པའི་མི་ལོ་32རིང་ངས་བླ་མ་བཟོད་པ་རིན་པོ་ཆེ་གི་སྐུ་མདུན་ནས་གསུང་ཆོས་ཞུས་པ་དང་། ཁོང་གིས་ང་ལ་ཡང་བཟང་སྤྱོད་ལྡན་པའི་མི་ཞིག་ག་འདྲ་བྱེད་དགོས་མིན་ལམ་སྟོན་མཛད་གནང་སོང་བས་ཤིན་ཏུ་བཀའ་དྲིན་ཆེན་པོ་ཡིན། བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ངའི་མི་ཚེ་ནང་ལ་ཡང་ཤུགས་རྐྱེན་དང་བག་ཆགས་ཆེན་པོ་བཞག་སོང་། ད་རེས་ཁོང་གི་ཆོས་ཚོགས་བརྒྱུད་ནས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡང་བརྟན་བཞུགས་བསྟར་འབུལ་ཞུས་ཏེ། དེའི་ནང་ལ་ཡང་མཉམ་ཞུགས་བྱེད་རྒྱུ་བྱུང་བ་ཧ་ཅང་གི་སྐལ་བ་བཟང་པོ་ཡིན་དྲན་གྱི་འདུག། བརྟན་བཞུགས་དེ་ཞུ་མཁན་དེ་ཞིང་གཤེགས་དམ་པ་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་ཁོང་རེད། ཨ་ནི་ག་སོ་རེད། ད་ལྟ་མ་ལབ་པ་ཅིག་ལ་དེ་ཁ་སང་ཉེ་ཆར་རིན་པོ་ཆེ་རེ་ཞིག་དགོངས་པ་ཞེ་སྟོད་དུ་ཕེབས་པའི་གི་ཚུལ་མཛད་པ་དེ་འདྲ་ཅིག་བྱུང་བ་རེད། ཡིན་ན་ཡང་ད་ང་ཚོ་རིན་པོ་ཆེ་གི་དགོངས་གཞི་ནང་བཞིན་བྱས་ནས་ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པ་དང་ཀོ་པེ་དགོན་པ་རེད། ཀོ་པེ་བཙུན་དགོན་རེད། ཨ་ནི་ཐེག་ཆེན་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་ཀྱི་ཆོས་ཚོགས་ཁག་རེད། ཚོགས་པ་ཁག་130ལྷག་ཙམ་རེད། ཚང་མ་ཐུན་མོང་གི་ཐོག་ནས་ཨ་ནི་ད་ལྟ་དེ་བརྟན་བཞུགས་གོ་སྒྲིག་ཞུ་བ་ཅིག་རེད། གཞན་ཡང་ཟླ་བ་དེའི་ཚེས་30དང་31ཉིན་གྲངས་གཉིས་ཀྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོ་ལ་ཡང་བཀའ་ཆོས་གནང་རྒྱུ་དང་། ཨ་ནི་ད་དུང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་མཛད་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་ཕྱི་ཟླ་5པའི་ཚེས་19ནས་ཉིན་གསུམ་རིང་འཚོགས་པའི་G7འམ་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམ་པའི་ཆེས་མཐོའི་ལྷན་ཚོགས་གྲུབ་རྗེས་མཉམ་འབྲེལ་གྱི་བསྒྲགས་གཏམ་ཞིག་སྤེལ་བ་དེའི་ནང་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་བསྐྲུན་ཐབས་དགོས་པའི་འབོད་སྐུལ་གྱི་ཚིག་བརྗོད་གསལ་པོར་འཁོད་པར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་23ཉིན་དགའ་བསུ་དང་བསྔགས་བརྗོད་ཀྱི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པ་འདི་བཞིན་ཞི་བདེ་དང་མཉམ་ལས་ཀྱི་དུས་རབས་ཤིག་ཏུ་འགྱུར་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཉམ་འབྲེལ་གྱི་བསྒྲགས་གཏམ་འདིས་འགྲོ་བ་མི་རིགས་ཚང་མ་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་ཚུལ་དུ་གནས་ཡོད་པའི་དངོས་ཡོད་གནས་སྟངས་མཚོན་གྱི་ཡོད་པ་བཀའ་གནང་བ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་འཛམ་གླིང་ཁྱོན་ཡོངས་སུ་དམག་འཁྲུག་དང་རྡུལ་ཕྲན་མཚོན་ཆ་མེད་པ་ཞིག་བཟོ་རྒྱུར་ཐུགས་ཁུར་ཆེ་བཞེས་བཞེས་བཞིན་ཡོད་སྟབས། ད་རེས་འབྱོར་ལྡན་ཡུལ་གྲུ་བདུན་ཐུན་མོང་གི་འདུན་པ་འདི་ནི་བཟང་ཕྱོགས་ཆེན་པོའི་འགྱུར་བ་ཞིག་ཡིན་པར་ཡིད་ཆེས་གནང་གི་ཡོད་པ་བཀའ་གནང་འདུག། ཡང་ཕྱི་ལོ་2022ཟླ་བ་དང་པོའི་ནང་རྡུལ་ཕྲན་མཚོན་ཆ་ཡོད་མཁན་རྒྱལ་ཁབ་ལྔ་ཡིས་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ནི་རང་གཞན་གཉིས་ཀར་ཕམ་ཁ་ལས་རྒྱལ་ཁ་སུ་ལ་ཡང་ཐོབ་རྒྱུ་མིན་སྟབས། རྡུལ་ཕྲན་མཚོན་ཆ་བེད་སྤྱོད་མི་བྱེད་རྒྱུའི་ཐུན་མོང་གི་དམ་བཅའ་ཞིག་བཞག་ཡོད་པ་དེར་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་གནང་ཡོད་པ་རེད། ཡང་འཛམ་གླིང་སྟོབས་ཆེན་རྒྱལ་ཁབ་བདུན་གྱི་མཉམ་འབྲེལ་གྱི་སྤྱི་བསྒྲགས་དེའི་ནང་བོད་དང་ཤིན་ཅང་ཐེ་བའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྤྱི་དང་། ལྷག་པར་དུ་ངལ་རྩོལ་བཙན་ཤེད་ཀྱི་གནད་དོན་ཐད་ཐུགས་འཚབ་ཆེན་པོ་ཡོད་པ་བཀོད་ཡོད་ལ། དེ་བཞིན་རྒྱ་ནག་གི་དཔལ་འབྱོར་གྱི་ནུས་ཤུགས་བེད་སྤྱད་དེ་གཉའ་གནོན་གྱི་ལས་དོན་སྤེལ་བཞིན་པ་དང་། ལྷོ་དང་ཤར་རྒྱ་ནག་རྒྱ་མཚོའི་ནང་དམག་སྟོབས་རྒྱ་སྐྱེད་བྱེད་བཞིན་པ་དང་། དེ་བཞིན་ཐེ་ཝན་ཐོག་དྲག་པོའི་སྟོབས་ཤུགས་ངོམ་སྟོན་བྱེད་བཞིན་པ་སོགས་ནི་ཡུལ་གྲུ་བདུན་ཐུན་མོང་གིས་གདོང་ལེན་བྱེད་དགོས་པའི་རང་བཞིན་ཞིག་ཡིན་པ་གསལ་པོར་བཀོད་ཡོད་པ་རེད། ཕྱི་ཟླ་5པའི་ཚེས་23ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་སྐོང་ཚོགས་བྱེད་བཞིན་པའི་བོད་ཡར་རྒྱས་འཛུགས་སྐྲུན་གྱི་ཚོགས་འདུའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འཕྲིན་ཡིག་ཞིག་བཏང་འདུག་པ་དེའི་ནང་། བོད་དེ་དབུལ་ཕོངས་ཀྱི་དུས་རབས་ལས་གྲོལ་ཏེ། ཚད་མཐོའི་འཚོ་བར་སྐུལ་འདེད་ཀྱི་ལས་དོན་མུ་མཐུད་གོང་མཐོར་གཏོང་དགོས་པ་དང་། ཡར་རྒྱས་ཚད་ལྡན་གྱི་ངོ་བོའི་ཐོག་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་དར་སྤེལ་དང་། སྤྱི་ཚོགས་མཐུན་སྒྲིལ། དེང་དུས་སྤྱི་ཚོགས་རིང་ལུགས་གསར་པའི་དཔེ་མཚོན་གྱི་ས་ཁུལ་ཞིག་བཟོ་དགོས་པ་སོགས་བརྗོད་འདུག། ཕྱི་ཟླ་5པའི་ཚེས་23ཉིན་མོ་དེ་ནི་ཕྱི་ལོ་1951ལོར་ཆིངས་ཡིག་དོན་ཚན་17ཟེར་བ་བཞག་པའི་ཉིན་མོ་ཡང་ཡིན་སྟབས། གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་ནག་གཞུང་གི་སྲིད་འཛིན་གྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་དག་ཐེར་བྱེད་པའི་ཐབས་ཤིག་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་མུ་མཐུད་དྲག་གནོན་གྱི་སྲིད་བྱུས་ལ་སྐྱོན་བརྗོད་བྱེད་བཞིན་པར་ལན་འདེབས་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཕྱི་ལོ་2021ལོར་བོད་ལ་ལྟ་སྐོར་བསྐྱོད་སྐབས། སྐབས་དེར་མང་ཚོགས་ཀྱི་ཆོས་དད་རང་མོས་ལ་བརྩི་བཀུར་དགོས་ཀྱང་། རྒྱལ་ཁབ་ཀྱི་ཁྲིམས་ལྟར་ཆོས་ལུགས་ལས་དོན་ལ་དོ་དམ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་དགོས་པ་སོགས་ཀྱི་ལམ་སྟོན་གཏམ་བཤད་བྱས་ཡོད་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞོན་སྐྱེས་དང་རྩེད་རིགས་བློན་ཆེན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་ཚོར་མཐུན་འགྱུར་རོགས་རམ་གང་ཤེས་ཞུ་དགོས་ཀྱང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་ལྟར་ཞུ་རྒྱུའི་འདུན་པ་ཡོད་པ་འགྲེལ་བརྗོད་གནང་འདུག། མཇལ་ཁའི་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱང་མཉམ་བཅར་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་གོང་ས་མཆོག་དང་རྒྱུན་རིང་ཐུགས་འདྲིས་ཀྱི་གྲོགས་པོ་དང་སྐུ་ཚེ་ཧྲིལ་བོར་བོད་དོན་རྒྱབ་སྐྱོར་གནང་མཁན། རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བིར་བྷ་དར་སིང་ལགས་ཀྱི་སྲས་དང་། རྒྱ་གར་ཧི་མ་ཅལ་མངའ་སྡེའི་གཞོན་སྐྱེས་དང་རྩེད་རིགས་བློན་ཆེན་བི་ཀི་རམ་ཨ་དི་ཐི་ཡ་སིང་ལགས་ནས། སྤྱི་ཟླ་5་པ་གི་ཚེས་པ་23་གི་ཉི་མ་བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་ལ་མཇལ་ཁ་ཞུས་པ་དང་བསྟུན། ཁོ་རང་མངའ་སྡེ་གཞུང་གི་སྤྱི་དམངས་ཀྱི་ལམ་ཁ་དང་ཟམ་པ་སོགས་འཛུགས་སྐྲུན་གྱི་བློན་ཆེན་ཀྱང་ཡིན་པར་བརྟེན། འབྱུང་འགྱུར་གོང་ས་མཆོག་དབུས་པ་གི་བོད་མི་ཚོར་མཐུན་འགྱུར་རོགས་རམ་ག་རེ་དགོས་ན་མགོན་པོ་གང་ཉིད་ཀྱི་ཐུགས་རེ་ལྟར་བྱ་འདུན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། जब भी कोई सेवा हम उनके लिए कर सकते हैं या उनकी कम्युनिटी के लिए कर सकते हैं, हम ཁོང་གིས་གོང་ས་མཆོག་ལ་མཇལ་ཏེ་ཧ་ཅང་གི་དགའ་ཚོར་ཆེན་པོ་དང་སེམས་ནང་ཞི་བདེ་གི་ཚོར་བ་མི་ཟད་པ་ཟིག་བྱུང་། ངའི་ཕ་དམ་པ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བིར་བྷ་དར་སིང་ལགས་དང་། གོང་ས་མཆོག་རྣམ་གཉིས་ནི་ཐུགས་འདྲིས་ཆེན་པོ་དང་རྒྱུན་རིང་གི་གྲོགས་པོ་ཡིན་པས། གོང་ས་མཆོག་གིས་ཕ་དམ་པ་ཐུགས་དྲན་གསོས་པ་དང་ཆབས་ཅིག་ཏུ་ང་ལ་བྱིན་རླབས་གནང་སོང་བ་མ་ཟད། བཞུགས་སྒར་རྡ་རམ་ས་ལ་ནི་མགོན་པོ་གང་ཉིད་ཀྱི་ནང་ལྟ་བུར་ངོས་འཛིན་གནང་གི་ཡོད་པར་བཀའ་སྩལ་སོང་བར་བརྟེན། གོང་ས་མཆོག་དབུས་པ་གི་བོད་མིའི་སྤྱི་ཚོགས་ལ་མ་འོངས་པར་མཐུན་འགྱུར་རོགས་རམ་ག་རེ་བྱེད་དགོས་ན། མགོན་པོ་གང་ཉིད་ཀྱི་ཐུགས་རེ་ལྟར་བྱ་འདུན་ཡོད་པ་དང་། གོང་ས་མཆོག་ཧི་མ་ཅལ་མངའ་སྡེར་བཞུགས་ཏེ་ད་བར་ང་ཚོར་ཐུགས་བརྩེ་གཟིགས་པ་ཆེན་པོ་གནང་གི་ཡོད་པས། མགོན་པོ་གང་ཉིད་ལ་ཞབས་ཕྱི་ཅི་ཐུབ་བྱེད་རྒྱུ་ནི་ང་ཚོའི་བསོད་ནམས་ཀྱི་བགོ་སྐལ་རེད་ཅེས་འགྲེལ་བརྗོད་གནང་གི་འདུག། གཞན་ཡང་སྤྱི་ལོ་2015་གི་ལོར་བཞུགས་སྒར་དུ་གོང་ས་མཆོག་གི་སྐུའི་གྱ་སྟོན་གནང་སྐབས། དེ་དུས་ཀྱི་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡིན་པ་རྩེད་རིགས་བློན་ཆེན་བི་ཀི་རམ་ལགས་ཀྱི་ཡབ་བིར་བྷ་དར་སིང་ལགས་སྐུ་མགྲོན་དུ་ཕེབས་ཏེ། གོང་ས་མཆོག་དང་བཙན་བྱོལ་བོད་གཞུང་མངའ་སྡེ་འདིར་གནས་ཡོད་པར་དགའ་ཚོར་ཆེན་པོ་ཡོད་པ་དང་། ཁོ་རང་གི་རྒྱལ་ཕྲན་དང་བོད་ཀྱི་བར་དུས་རབས་མང་པོར་འབྲེལ་ལམ་ཟབ་མོ་ཡོད་པས། གོང་ས་མཆོག་ལ་སེམས་ནང་བརྩི་མཐོང་ཆེན་པོ་ཡོད་པ་གསལ་སྟོན་གནང་འདུག། This reverence for the institution of Dalai Lama, and particularly the present Dalai Lama, has grown in our mind, in hearts. ང་རང་གི་རྒྱལ་ཕྲན་ཟིག་དང་བོད་ཀྱི་བར་དུས་རབས་མང་པོར་ཚོང་འབྲེལ་བཙུགས་ཏེ་ཞི་བདེ་ལྷིང་འཇགས་ཀྱི་ཕན་ཚུན་མཉམ་འབྲེལ་དང་གྲོགས་པོའི་འབྲེལ་བ་ཐག་ཉེ་ཡོད་པས། གོང་ས་མཆོག་གི་སྒྲིག་འཛུགས་དང་དམིགས་བསལ་ད་ལྟའི་གོང་ས་སྐུ་ཕྲེང་འདི་བས་ང་ཚོའི་སེམས་ནང་བག་ཆགས་ཟབ་མོ་བཞག་ཡོད་ཅེས་གསལ་སྟོན་གནང་འདུག་ཅིང་། རྒྱ་གར་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་བིར་བྷ་དར་སིང་ལགས་ནི། བོད་དང་རྒྱ་གར་གྱི་ས་མཚམས་སུ་གནས་པ་གི་རྒྱ་གར་རམ་པུར་རྒྱལ་ཕྲན་གྱི་རྒྱལ་པོ་ཡིན་པར་བརྟེན། དུས་རབས་མང་པོར་བོད་དང་ཕན་ཚུན་ཆོས་དང་རིག་གཞུང་གྲོགས་པོ་དང་ཚོང་འབྲེལ་སོགས་གཏིང་ཟབ་ཡོད་པ་གི་རྒྱ་གར་གྱི་དཔོན་རིགས་ཟིག་ཡིན་པས། ཁོང་དགོངས་པ་མ་རྫོགས་ཀྱི་བར་དུ་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་ལོ་ངོ་100་འཁོར་བའི་གྱ་སྟོན་དུས་དྲན་ལོ་གཅིག་འཁོར་མོའི་རིང་སྲུང་བརྩི་ཞུས་ཤིང་། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ཉམས་ཞིབ་འབྲེལ་མཐུད་པ་བཀྲ་ཤིས་བསྟན་འཛིན་ལགས་ཀྱིས། འབྲས་ལྗོངས་རྒྱལ་རྒྱུད་དང་བོད་བར་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཞིག་ཡིན་སྟབས། འབྲས་ལྗོངས་ཆོས་རྒྱལ་རིམ་པའི་བཙུན་མོ་ཕལ་ཆེ་བ་བོད་ནས་བཞེས་ཡོད་པ་གསུངས་བྱུང་། དམིགས་བསལ། འབྲས་ལྗོངས་རྒྱལ་རྒྱུད་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་དབར་ཆོས་ཕྱོགས་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཞིག་ཡོད་པ་དུས་ད་ལྟ་ཡང་མི་ཉམས་པར་གནས་ཡོད་པ་གསུང་གི་འདུག། འབྲས་ལྗོངས་ནས་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་སྐུ་འཁྲུངས་ནས་ལོ་ངོ་100་འཁོར་བའི་གྱ་སྟོན་དུས་དྲན་སྔ་ལོའི་སྤྱི་ཟླ་5་པའི་ཚེས་22་ཉིན་ནས་འདི་ལོའི་སྤྱི་ཟླ་5་པའི་ཚེས་22་བར་ལོ་འཁོར་མོ་གཅིག་གི་རིང་སྲུང་བརྩི་ཞུས་ཡོད་པ་རེད། འདི་ཚེས་22་ཉིན་སྒང་ཏོག་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ས་ཁོངས་སུ་ཆགས་པའི་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དྲན་རྟེན་སྐྱེད་མོས་ཚལ་དུ་སྐུ་མགྲོན་གཙོ་བོ་འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་13་པ་དབང་ཕྱུག་རྣམ་རྒྱལ་མཆོག་གིས་དབུས་པའི་འབྲས་ལྗོངས་མངའ་སྡེའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་དང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ལམ་བུ་དང་ཟམ་གྱི་བློན་ཆེན་བསམ་གྲུབ་ལེབ་ཅ་མཆོག་དེ་བཞིན་རྒྱལ་སྲས་སྐུ་གཞོན་དཔལ་ལྡན་འགྱུར་མེད་རྣམ་རྒྱལ་མཆོག་དང་ནང་མི་སྐུ་འཁོར་གཞན་ཡང་འབྲས་ལྗོངས་ནང་གི་ས་གནས་མང་ཚོགས་དང་བོད་རིགས་ཁག་ཅིག་ལྷན་འཛོམས་ཀྱིས་སྐུའི་གྱ་སྟོན་སྲུང་བརྩི་ཞུས་གནང་སོང་། འདི་ལོ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་ངོས་ནས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་སྐུ་འཁྲུངས་ནས་ལོ་100་འཁོར་བའི་དུས་དྲན་ལོ་འཁོར་མོ་གཅིག་གི་རིང་ལ་སྲུང་བརྩི་ཞུ་དགོས་དོན་གཙོ་བོ་ནི་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་འདི་དབུ་འཛུགས་ཐུབ་ཡོད་དུས་ད་རེས་ཁོང་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དུས་དྲན་སྲུང་བརྩི་ཞུས་པ་ཞིག་ཡིན་པ་དང་མ་འོངས་པར་ཡང་ཁོང་གི་འཁྲུངས་སྐར་མུ་མཐུད་ནས་སྲུང་བརྩི་ཞུ་རྒྱུ་ཡིན་འདུག། དཔལ་ལྡན་དོན་གྲུབ་རྣམ་རྒྱལ་གང་ཡིན་ཟེར་ན་ཁོང་ང་ཚོའི་རྣམ་རྒྱལ་གསོ་རིག་འདི་ཚང་མ་ཁོང་རེད། སྔོན་མ་ནས་འགོ་བཙུགས་ཡག་དང་དེ་བཞེངས་ཡག་བྱས་དེ་འདྲ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་བཀའ་མོལ་གནང་ན་རྒྱལ་བ་རིན་པོ་ཆེ་གིས་དེ་བྱུང་ནས་ཨེཌ་ཝའིས་གནང་ནས་ཁོང་ང་ཚོ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དེ་སྐབས་ལ་ང་ཚོ་རྒྱལ་སྲས་རེད། དེ་བས་ཤུལ་མ་ཁོང་ཚོའི་རྒྱལ་པོ་གནང་ནས་ད་ཁོང་གཉིས་དེ་ནས་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་ཨིན་ཌི་ཡ་གི་ཕརསཊ་པ་རའིམ་མི་ནིས་ཊར་ཁོང་ཚོ་གི་དེ་ཨི་ནོ་གུ་རེ་ཤན་ཁོང་གནང་ཡིན། དེ་སྐབས་ལ་it was1958། ད་དེའི་ཉི་མ་ནས་ཚུན་ཆད་དེ་གང་ཡིན་ཟེར་ན་སྔོན་མ་དེ་ང་ཚོ་ད་འབྲས་ལྗོངས་རྒྱ་གར་ལ་ཞུགས་ཡོད་མ་རེད་བ། Till1975། དེ་སྐབས་དུ་ལོ་18་དེ་ང་ཚོ་གཞུང་རྐྱང་ང་ཚོ་འབྲས་ལྗོངས་རྒྱལ་པོ་རང་ཁོང་པྲེ་སི་ཌེནཊ་གནང་ཡིན། ད་after75་གང་བྱུང་ཡིན་ན་ང་ཚོ་ད་འབྲས་ལྗོངས་ལ་དེ་སྲིད་བྱུས་ཏོག་ཙམ་བྱུང་ཡོད་རེད་བ། བར་ཆད་ཏོག་ཙམ་བྱུང་ནས་དེ་ནས་དེ་ཤུལ་མ་དེ་ང་ཚོ་གོ་ཝར་ནར་སུ་ཡིན་ན་ང་ཚོ་སི་ཊེཊ་གི་ཁོང་དེ་ནས་པྲེ་སི་ཌེནཊ་གནང་གི་ཡིན་ཡོད་ཟེར་ཏེ་ང་ཚོ་ལུགས་སྲོལ་དེ་ནང་བཞིན། འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ཕྱི་ལོ་1923་ཟླ་བ་5་པའི་ཚེས་23་ཉིན་སྒང་ཏོག་ནང་ཆགས་པའི་འབྲས་ལྗོངས་རྒྱལ་པོའི་ཕོ་བྲང་དུ་ཡབ་རྒྱལ་པོ་བཀྲ་ཤིས་རྣམ་རྒྱལ་མཆོག་དང་ཡུམ་ཀུན་བཟང་བདེ་ཆེན་མཚོ་མོ་གཉིས་ཀྱི་སྲས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1965་ལོའི་ཟླ་བ་4་པའི་ཚེས་4་ཉིན་འབྲས་ལྗོངས་རྒྱལ་ཁང་དུ་རྒྱལ་རབས་12་པར་མངའ་གསོལ་ཞུས་ཡོད་འདུག། སྤྱིར་འབྲས་ལྗོངས་རྣམ་རྒྱལ་རྒྱལ་རྒྱུད་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་ཆོས་ཕྱོགས་ཀྱི་ཐོག་ནས་ཐུན་མོང་མ་ཡིན་པའི་འབྲེལ་བ་དམ་ཟབ་ཡོད་པ་མ་ཟད། འབྲས་ལྗོངས་ཆོས་རྒྱལ་རྒྱལ་རྒྱུད་ཀྱི་བཙུན་མོ་ཕལ་ཆེ་བ་བོད་ནས་བཞེས་ཡོད་འདུག། 1642་ལོ་ལ་འབྲས་ལྗོངས་ད་ལྟ་རྣམ་རྒྱལ་རྒྱལ་རྒྱུད་དེ་དབུ་ཚུགས་པ་རེད་པ། དབུ་ཚུགས་དུས་སྒང་ལ་ཨ་ནི་དེ་དུས་ད་ལྟ་ང་རང་ཚོ་དེ་བོད་ཀྱི་ད་ལྟ་རྒྱལ་དབང་སྐུ་ཕྲེང་ལྔ་པ་རེད། སྐུ་ཕྲེང་ལྔ་པ་དང་དུས་མཉམ་རེད། སྐུ་ཕྲེང་ལྔ་པ་གིས་དེའི་སྐབས་དེ་དུས་འབྲས་ལྗོངས་རྒྱལ་པོ་ལ་གཟིགས་གསོལ་གནང་བ་དང་། འབྲས་ལྗོངས་རྒྱལ་པོ་ལ་གཅིག་གནང་བ་དེ་འདྲ་བྱེད་དུས་དེ་བ་ནས་ཚུར་བྱས་ནི་རེད། ད་ཐག་ཉེ་ས་ནས་ཚུར་ཞུས་པ་ཡིན་ན། ད་ང་ཚོ་འདི་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་གྱི་ད་ལྟ་ཁོ་རང་གི་ཡུམ་འཁྲུངས་ས་དེ་ད་ལྟ་ཆོས་རྒྱལ་དེ་11་པ་ད་ལྟ་བཀྲ་ཤིས་རྣམ་རྒྱལ་གྱི་ཡུམ་དེ། ད་ལྟ་བཀྲ་ཤིས་རྣམ་རྒྱལ་གྱི་ད་ལྟ་དེ་རྒྱལ་མོ་དེ་ང་རང་ཚོ་བོད་ཀྱི་ད་ལྟ་སྐུ་དྲག་དེ་འདི་རེད་བསམ། ག་རེ་ཟ་འདི་ག་རེ་ཟ་ར་ག་ཤ་རེད། འོ་ར་ག་ཤ་བརྒྱུད་བྱས་ནས། ས་དབང་ར་ག་ཤ་བརྒྱུད་བྱས་ནས་ད་འདི་བ་བྱེད་དུས་དེ་བྱེད་དུས་བོད་དང་འབྲེལ་བ་ཏན་ཏན་ཆེན་པོ་ཡོད་རེད། འབྲས་ལྗོངས་ཆོས་རྒྱལ་སྐུ་ཐོག་12་པ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་གིས་བོད་ལ་དུས་འགྱུར་བྱུང་སྐབས་ནང་པའི་བཀའ་བསྟན་གཞུང་ལུགས་ཡོད་དོ་ཅོག་དང་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་རྣམས་འཇིག་པ་ལས་སྐྱོབ་པའི་ཆེད་དུ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གསར་རྒྱག་གནང་ཡོད་པ་མ་ཟད། ཕྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་དམར་གྱིས་བཙན་འཛུལ་བྱས་པའི་རྗེས། ཁོང་ནས་ཐུགས་བརྩེ་བ་ཆེན་པོས་བོད་མི་བཙན་བྱོལ་བ་མང་པོ་ཞིག་ལ་རང་གི་མི་སེར་ལྟ་བུ་བྱམས་སྐྱོང་དང་རོགས་སྐྱོར་གནང་ནས་བོད་མིར་བཀའ་དྲིན་ཆེན་པོ་ཡིན་པ་རེད་འདུག། འབྲས་ལྗོངས་རྒྱལ་པོ་གི་སྲས་མོ་བཀྲ་ཤིས་རྣམ་རྒྱལ་གྱི་སྲས་མོ། ཕྱིས་སུ་ད་ལྟ་ཡབ་གཞིས་ཕུན་ཁང་ལྷ་ལྕམ། ཕུན་ཁང་ལྷ་ལྕམ་ཁོང་རང་རྐང་བཙུགས། ད་ལྟ་ང་རང་ཚོ་སྐྱབས་བཅོལ་བའི་ད་ལྟ་དེ་བ་བདེ་དོན་སྲིད་བདེ་དོན་དང་ཨ་ནི་དེ་ཕར་ཚུར་ད་ལྟ་གཞིས་ཆགས་སྐོར་དེ་ཚོ་ལ་དབུ་འཛིན་གནང་ཡ་དེ་འདྲས་ཀྱི་མཐུན་འགྱུར་ཆེན་པོ་གནང་སོང་། འོ་དེ་འདྲ་ཞིག་ངས་དྲན་གསོ་གི་འདུག་ལ། བོད་མི་རྣམས་ཐོག་མར་བཙན་བྱོལ་དུ་འབྱོར་སྐབས་གནས་སྟངས་ཧ་ཅང་ཞན་པོ་དང་། བོད་མི་ཕལ་ཆེ་བས་སོ་སོའི་འཚོ་བའི་ཆེད་དུ་ལམ་བཟོ་དང་འབྲོག་ལས། ཡང་ཁག་ཅིག་ནས་ཚོང་ཙག་ཙིག་རིགས་གཉེར་ཡོད་པ་དང་། སྐབས་དེར་འབྲས་ལྗོངས་ཆོས་རྒྱལ་མཆོག་ནས་འབྲས་ལྗོངས་ནང་གནས་སྡོད་བོད་མི་བཙན་བྱོལ་བར་བཞུགས་གནས་དང་ཕྲུ་གུའི་ཤེས་ཡོན་སོགས་ཀྱི་ཐད་མཐུན་འགྱུར་གང་ཡོད་གནང་ཡོད་འདུག། ནས་ཆོས་རྒྱལ་ཁོང་རང་གི་ཕོ་བྲང་ལ་ང་ཐེངས་ཁ་ཤས་བཅར་མྱོང་། དེ་ངེད་ཀྱི་ད་སྦྱིན་བདག་འདྲ་ཅིག་དེ་ཅན་བ་རི་གི་པེ་སྐར་བ་བུ་ཟེར་བ་བུ་རིག་འཛིན་བ་བུ་ཟེར་ཞིག་ཡོད་རེད། ཨ་ནི་ཁོང་རང་ངེད་ཀྱི་ད་སྦྱིན་བདག་རེད། ཁོ་རང་མཉམ་དུ་ང་ཆོས་རྒྱལ་གྱི་རྩ་ལ་ཐེངས་མང་པོ་བཅར་མྱོང་། གང་མིན་ཚད་སྐུ་དྲིན་ཆེན་པོ་ཡིན། ཁོ་རང་གིས་དཔེ་ཇོས་མེན་དེ་ཚོ་དཔེ་ཡག་པོ་གནང་སོང་། དེ་ཚོ་ཆོས་རྒྱལ་ཁོ་རང་དཔེ་མི་སྲིད་ང་ཚོ་བོད་པ་ལ་དཔེ་དྲིན་ཆེན་པོ་རེད། དེ་ཚང་མ་ཧ་གོ་དགོས་པ་རེད། དྲིན་ཆེན་མ་ཟད་ད་ཅིག་ཚང་མ་ལག་པ་ལ་བསྟན་ཡ་ཡོད་རེད། ར་སྤུངས་ལ་གཞིས་ཆགས་ཡིན་ནའི་རེད། བག་ཆགས་ཀྱི་གཞིས་ཆགས་དེ་ཡིན་ནའི་རེད། ནི་ག་བ་ཡིན་ནའི་དེ་འབྲས་ལྗོངས་ཆོས་རྒྱལ་ཁོང་རང་བོད་པ་ལ་དཔེ་མི་སྲིད་གང་མིན་ཚད་ཀྱི་སྐུ་དྲིན་ཆེན་པོ་རེད། ཕྱི་ལོ་1975་ལོར་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་ནས་རྒྱལ་པོའི་སྲིད་དབང་མཇུག་བསྒྲིལ་ཡོད་པ་རེད། སྐབས་དེར་འབྲས་ལྗོངས་ཆོས་རྒྱལ་མཆོག་ནས་འབྲས་ལྗོངས་ནང་གི་མི་སེར་ཡོངས་ཀྱི་བདེ་དོན་ཆེད་དུ་ཕུགས་རྒྱང་རིང་པོའི་དགོངས་པ་བཞེས་ཏེ་མི་མང་ཡོངས་ལ་སི་ཀིམ་མི་སེར་ལག་འཁྱེར་རམ་སི་ཀིམ་སབ་ཇེཀ་འབུལ་ཡོད་པ་དང་། སྐབས་དེར་བོད་མི་མི་ཉུང་བ་ཞིག་ནས་ཀྱང་ལག་འཁྱེར་དེ་བཞེས་ནས་ད་ཆ་བོད་མི་དེ་དག་ལ་ཡང་འབྲས་ལྗོངས་མི་སེར་དང་ཐོབ་ཐང་གཅིག་མཚུངས་ཐོབ་བཞིན་ཡོད་པ་རེད། ཕྱི་ལོ་1982་ལོར་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དགུང་གྲངས་58་ཐོག་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་སྙུང་གཞིའི་རྐྱེན་པས་དགོངས་པ་རྫོགས་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཕྱི་ལོ་1951་ལོར་བོད་དང་རྒྱ་ནག་གཞུང་གི་ངོ་ཚབ་ཕན་ཚུན་དབར་རྒྱ་དམར་གྱི་དྲིལ་བསྒྲགས་འབོད་ཚིག་ཏུ་བོད་ཞི་བས་བཅིངས་འགྲོལ་འབྱུང་ཐབས་ཀྱི་གྲོས་མཐུན་དོན་ཚན་17་ཟེར་བ་པེ་ཅིན་དུ་བཞག་སྟེ་འདི་ལོ་ལོ་ཧྲིལ་པོ་72་འཁོར་གྱི་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བསྐྱར་ནན་གྱི་སྒོ་ནས་ཡིག་ཆ་དེ་ནི་ཁྲིམས་དང་མི་མཐུན་པ་ཞིག་དང་བཙན་ཤེད་ཀྱི་འོག་ནས་བཞག་པ་ཞིག་ཡིན་པ་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཁོང་གིས་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་དང་བོད་མིའི་སྒྲིག་འཛུགས་དབར་གྲོས་མོལ་གྱི་ལམ་ནས་སེལ་རྒྱུར་རྒྱ་ནག་གཞུང་ལ་འགན་འཁྲི་ཡོད་པ་གསུང་གི་འདུག། འོན་ཀྱང་རྒྱ་ནག་གཞུང་གི་ཆིངས་ཡིག་དོན་ཚན་17་ཟེར་བ་དེ་རྒྱ་ནག་དབུས་གཞུང་དང་བོད་ས་གནས་སྲིད་གཞུང་དབར་རང་དབང་གི་ཐོག་ནས་བཞག་པ་ཞིག་ཡིན་པ་རྒྱུན་དུ་དྲིལ་བསྒྲགས་བྱེད་བཞིན་ཡོད་པ་རེད། ཡང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་དང་ཨེ་ཤ་ཡའི་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཨེ་རི་ཤི་ཀ་པང་ཀ་ཤི་ལགས་ཀྱིས། Lives of the Tibetans, རྒྱ་ནག་གཞུང་གིས་བོད་གཞུང་དེ་ས་གནས་སྲིད་གཞུང་ཞིག་ལ་ངོས་འཛིན་གྱིས་གྲོས་མཐུན་དོན་ཚན་17་བཞག་པ་བརྒྱུད། ལོ་ངོ་བརྒྱ་ཕྲག་མང་པོའི་རིང་ནས་བོད་དེ་རྒྱ་ཁོངས་སུ་སྒྲུབ་ཐབས་དང་། བོད་རྒྱ་ཁོངས་སུ་ཁྲིམས་ཐོག་ནས་འཇུག་ཐབས་ཀྱི་ཡིག་ཆ་གལ་ཆེ་ཞིག་ཏུ་ངོས་འཛིན་ཐོབ་ཐབས་བྱས་ཡོད་ནའང་། དངོས་ཡོད་གནས་ཚུལ་ནི་ཡིག་ཆ་དེ་བེད་སྤྱད་དེ་བོད་ཡོངས་རྫོགས་བཙན་བཟུང་བྱས་ཡོད་པ་གསུངས་བྱུང་། ཁོང་གིས་ད་དུང་། དཔེར་ན། གྲོས་མཐུན་དོན་ཚན་17་བཞག་པའི་རྗེས། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་རང་བཞིན་དང་སྤྱི་ཚོགས་ཀྱི་ལམ་སྲོལ། རིག་གནས་གོམས་གཤིས་དང་བོད་མིའི་འཚོ་བ་རོལ་སྟངས་སོགས་ལ་བསྒྱུར་བཅོས་མི་བྱེད་པའི་ཁས་ལེན་བྱས་པ་ཡོངས་རྫོགས་རྡོག་རོལ་དུ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དུང་ཁོང་གིས་གྲོས་མཐུན་དོན་ཚན་17གྱི་འབྲུ་དོན་ཁག་རྡོག་རོལ་དུ་གཏོང་མཁན་ཡང་རྒྱ་ནག་གཞུང་རང་ཉིད་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཕྱི་ལོ་1972ཙམ་ནས་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་སྡེ་ཚན་དུ་ཕྱག་ལས་གནང་མྱོང་མཁན་ལོ་རྒྱུས་སྨྲ་བ་ཨེ་ཨེས་བྷ་ཤན་ལགས་ཀྱིས་གྲོས་མཐུན་དེ་ནི་བཙན་ཤེད་ཀྱིས་བཞག་པ་དང་རྒྱལ་སྤྱིའི་ངོས་ནས་ངོས་འཛིན་མེད་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། བོད་མི་དངོས་ཁམས་རིག་པ་བ་བསྟན་འཛིན་ཀུན་གསལ་ལགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་ལོ་རབས་90འི་མི་རབས་ཁྲོད་ནས་དེང་དུས་འཕྲུལ་རིག་ཡར་རྒྱས་ཀྱི་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་དུས་དང་གོ་སྐབས་དམ་འཛིན་གྱིས་ཡོ་རོབ་ཧོ་ལན་ནང་ཀམ་པུ་ཊར་གྱི་རིག་གནས་ལ་དངོས་ཁམས་ཚན་རིག་ཐོག་འབུམ་རམས་པའི་སློབ་ཐོན་པ་ཞིག་ཡིན་པ་རེད། ཁོང་གིས་ད་བར་སློབ་གཉེར་དང་མདུན་ལམ་འཚོལ་སྙེག་བྱས་པའི་ལམ་བུའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་སློབ་མ་ཚོར་དེང་རབས་ཀྱི་གཞི་ཡུལ་འདྲ་མིན་གྱི་ཐོག་ནས་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བྱ་དགོས་པའི་ལམ་སྟོན་ཕེབས་པ་ལས་བློ་སྐྱེད་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དང་པོ་ནས་ཅིག་ཕྱི་རྒྱལ་ལ་འགྲོ་ཡ་མ་རག་ན་ཨ་ནི་སེམས་ཤུགས་ཆག་དེ་འདྲ་ཁྱོན་ནས་རང་མ་གནང་རོགས་གནང་ཞུ། ག་རེ་བྱེད་ཀྱི་ཡོད་ནས་སྤུས་དག་པོ་གནང་བ་ན་ར་སྤུས་དག་པོ་སློབ་སྦྱོང་བྱེད། ཨ་ནི་གོ་སྐབས་ཐོན་བསྡད་ཀྱི་རེད་ད། ཨ་ནི་དེང་སང་དམིགས་བསལ་གྱི་དྲ་རྒྱ་རྐྱེན་དྲ་རྒྱ་བཀའ་དྲིན་གྱིས་ར། ག་རེ་ཡིན་ནའི་ཅིག་ཁ་ལོ་རེ་རིན་པ་སྤྲད་མ་དགོས་པ་སྦྱང་ཡ་རེད། དེ་གི་གོ་སྐབས་དེ་ཅི་མིན་ཅི་ལེན་རོགས་གནང་ཞེས། བོད་མི་རྣམས་བཙན་བྱོལ་བ་ཆགས་ཏེ་ད་ཆ་མི་ལོ་60ལྷག་འགྲོ་མུས་ཡིན་ནའང་། བཙན་བྱོལ་བའི་མི་རབས་གསར་པ་མང་པོ་ཞིག་ལ་དེང་གི་ཤེས་ཡོན་ཚད་ལྡན་ཐོབ་པའི་གོ་སྐབས་འདྲ་མིན་བྱུང་དང་འབྱུང་མུས་ཡིན་པའི་ཁྲོད། ཕྱི་ལོ་1991ལོར་བཞུགས་སྒར་རྡ་རམ་ས་ལར་སྐྱེས་འཚར་བྱུང་བའི་དངོས་ཁམས་རིག་པ་བ་འབུམ་རམས་པ་བསྟན་འཛིན་ཀུན་གསལ་ལགས་ནས་ཧོ་ལན་ནང་རྟེན་གཞི་བྱས་པའི་ཀམ་པུ་ཊར་དང་ཁ་པར་སོགས་འཕྲུལ་རིག་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་བཟོ་ཚོང་ཁེ་གཉེར་ལས་ཁང་སྟེ། Advanced Semiconductor Material Lithography ཞེས་པའི་ནང་མའི་ཀྲོ་ཆིབ་བཟོ་སྐྲུན་དང་འབྲེལ་བའི་ཐོག་ཕྱག་ལས་གནང་མུས་ཡིན་འདུག། ལོ་གཅིག་རིང་ག་ད་ལྟ་ནེ་དར་ལན་སི་ལ་ད་ཧོ་ལན་ལ་ད་ཀམ་པ་ནི་ཅིག་ཡོད་རེད། ཁོ་རང་ཀུང་སི་ཁང་ཞིག་འོན་ཏེ་ལ་ཨ་ནི་ཁོང་ཚོ་གི་ཕྱག་ལས་བྱེད་ཡས་དེ་འཛམ་གླིང་ནང་ལོགས་ལ་ད་ལྟ་དེང་སང་གློག་ཀླད་དང་ཨ་ནི་ད་ལྟ་ཁ་པར་དང་དེ་ཚོའི་ནང་ལོགས་ཀྱི་ད་ཀླད་པ་མའི་ཀྲོ་ཆིབ་མའི་ཀྲོ་ཆིབ་ལབ་ཡོད་ད། དེ་ཚོ་གི་བཟོ་སྐྲུན་བྱེད་ཡས་ཀྱི་ཨ་ནི་འཕྲུལ་ཆས་ཅིག་ཡོད་རེད་བ། དེ་ནང་ལོགས་ཀྱི་ཁོ་རང་གི་ཊེག་ནོ་ལོ་ཇི་ལབ་ཡོད་ར། ད་ནང་ལོགས་ཀྱི་ཅ་ལག་དེ་ཕྱི་ལོགས་དེ་མ་ཡིན་པ་གཅིག་པུ་མ་ཡིན་པ་ནང་ལོགས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་དེ་གང་ཟག་ཅིག་ད་ལས་ང་ཚོ་གི་དེང་དུས་ཆ་ལ་ཅིག་ཤུགས་ཆེན་པོ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་དགོས་ཡོད་ཙང་ཨ་ནི་ཁོང་ཚོ་ལ་ཨ་ནི་ད་ལྟ་དངོས་ཁམས་རིག་པ་རིགས་སྦྱང་མཁན་གྱི་ཨ་ནི་མི་མང་པོ་ཅིག་ཁོང་ཚོ་གི་བསྡུ་རུབ་བྱེད་ཉམས་ཞིབ་བྱེད་ལ་དེ་འདྲ་ཞིག་ནང་ལོགས་ལ་ད་ལྟ་ང་འདྲའི་ལས་ཀ་བྱེད་ནི་དེ་ད་ལོ་གཅིག་འགྲོ་གི་འདུག། ཁོང་ནི་འཛིན་རིམ་11བར་དུ་རྡ་སྟེང་བོད་ཁྱིམ་སློབ་གྲྭར་འགྲིམས་པའི་རྗེས་དབྱིན་ཡུལ་དུ་ཆགས་པའི་པེ་སི་ཊ་ལོ་ཛི་བདེ་རྩ་ཚོགས་པའི་སློབ་ཡོན་ཐོབ་སྟེ་2010ལོར་དབྱིན་ཡུལ་དུ་འཛིན་རིམ་10པ་དང་11་12བཅས་ཀྱི་སློབ་གཉེར་གནང་ཡོད་པ་མ་ཟད། ཆུང་དུས་ནས་ཚན་རིག་དང་ལྷག་པར་དུ་དངོས་ཁམས་རིག་པར་དོ་དབྱིངས་ཡོད་པའི་བོད་ཀྱི་མི་རབས་གསར་པ་ཞིག་ཡིན་འདུག། ང་རང་འཛིན་གྲྭ་བརྒྱད་པ་ནས་ཕྱིན་ཆད་དངོས་ཁམས་རིག་པ་ལ་དབྱིངས་ཞེ་པོ་སླེབས། དགེ་རྒན་གྱིས་རྒྱུན་དུ་ནས་འཛིན་གྲྭ་གཅིག་པུ་བྱས་ལ་མ་རེད། འཛིན་གྲྭ་ཕྱི་ལོགས་ལ་དྲི་བ་བསྐུར་དུས་ཡིན་པ་ཡིན་ན་རེད། ཅིག་གྲོས་བསྡུར་བྱེད་དུས་ཡིན་པ་ཡིན་ན་རེད། འཛིན་གྲྭ་ནང་ལོགས་ལ་ང་ཚོས་ཀྱི་ཀློག་འདོན་ནང་ལ་ཡོད་མཁན་གཅིག་པུ་ཞིག་མ་བསླབ་པ་བྱས། ཕྱི་ལོགས་ལ་ནི་ག་འདྲ་སྦྱང་ཡ་ཡོད་མེད་དང་གཙོ་བོ་གཅིག་ང་རང་གི་དྲན་ཡས་ལ་དཔེར་ན་ང་ཚོ་བོད་ཁྱིམ་སེ་ལ་ཀུའི་འདྲ་བོ་ཆ་བཞག་པ་ཡིན་ན། ཕ་གི་ལ་ད་གོང་ས་མཆོག་གི་ད་དེ་གོང་ས་མཆོག་དང་ཚན་རིག་པའི་བར་ལ་འབྲེལ་བ་དེ་འབྲེལ་བ་བགྲོ་གླེང་དེ་བྱེད་པའི་སྐབས་ཀྱི་ཨ་ནི་ང་ཚོ་གི་གྲྭ་བཙུན་མང་པོ་ཅིག་ཕ་གི་ལ་བཏང་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཀྱི་གོ་སྐབས་དེ་སེ་ལ་ཀུའི་ལ་ང་ཚོ་དེ་བྱུང་ཡོད་རེད། དེ་སྐབས་ལ་ཨ་ནི་ང་ཚོ་ཡིན་ན་ཐད་ཀར་ཚན་རིག་པ་མཐོང་ཡས་བྱུང་། ཡང་ང་ཚོ་གི་དགེ་བཤེས་ཚོ་ཡང་མཐོང་ཡས་བྱུང་། ཨ་ནི་ཁོང་ཚོ་གི་ག་ལབ་དགོས་རེད། ཁོང་ཚོ་གི་ཁོང་ཚོ་ཕར་ཚུར་གྲོས་བསྡུར་བྱེད་སྐབས་ལ་ང་ཚོ་ཟུར་ནས་ལྟ་ཡས་བྱུང་། དེ་འདྲས་ཀྱི་ག་ལབ་དགོས་རེད། ང་ཚོར་སེམས་ཤུགས་རོགས་ཞིག་སླེབས་ཤག། དེ་ཚོ་གི་ཡིན་པ་ཡིན་ནའི་སོ་སོ་ལ་སེམས་འགུལ་རོགས་ཞིག་ཨོ་ང་ཚོ་དེ་ཚོ་གི་སློབ་ཚན་འདི་དེ་འདྲས་ཀྱི་གཏིང་ཟབ་པོ་ཞིག་འགྲོ་གི་འདུག། སློབ་ཚན་དེ་ཚོ་ཆ་བཞག་པ་ཡིན་ན་ནང་ལོགས་ལ་མགོ་ཚོས་པ་ཡིན་ན་དེ་འདྲས་ཀྱི་འཕྲུལ་ཆས་བཟོ་ཡས་འདུག། དེ་གས་ཀྱི་ཨ་ནི་ང་ཚོ་རྒྱུན་དུ་ནས་མཐོང་བསྡད་མ་ཡིན་པ་གཞན་པ་བཅས་ཅིག་བྱེད་ཐུབ་ཡས་འདུག། དེ་འདྲས་ཀྱི་མཐོང་ཡས་གོ་སྐབས་ད་མཐོང་རྒྱ་ཐོས་རྒྱ་ལབ་དགོས་ར། དེ་འདྲས་བྱུང་ཙང་ཨ་ནི་དེ་འདྲས་ཀྱི་ཨ་ནི་སེམས་ཤུགས་སྤར་དབྱིངས་སླེབས་དང་དེ་འདྲས་བྱུང་སོང་། སློབ་སྦྱོང་གོ་སྐབས་དེ་གས་དེ་རག་གི་རེད། ཕྱི་རྒྱལ་དེ་བ་འགྲོ་གི་རེད་བསམ། གཞན་པ་བྱས་ན་ཕྱི་རྒྱལ་འགྲོ་ཡས་ཀྱི་བསམ་བློ་མེད་ཙང་དེབ་སེར་པོ་བཟོ་གི་མ་རེད་ང་ཚོས་ཀྱི། ད་ཕ་གི་དེ་བ་དེ་བྱས་ན་དེབ་སེར་པོ་ག་རེ་བྱས་བཟོ་གི་རེད་ཟེར། དེ་དེབ་སེར་པོ་འགོ་བཙུགས་ཚར་རེད་བ། མི་གང་ག་བཟོ་གི་མ་རེད། ད་དེ་དཔེ་གཉིད་ལམ་འདྲ་བོ་རེད། ང་ནི་ཧང་སང་ནས་ཨ་ནི་སྤུ་གུ་གཉིས་ཆུང་ཆུང་སོང་སྙིང་ནི་སྙིང་རྗེ་གི་འདུག། མ་བཏང་ནི་རང་བཏང་རེད། སློབ་སྦྱོང་གོ་སྐབས་ཡག་པོ་དེ་འདྲ་ཕངས་ང་ལ་ཟེར་གི་ང་ནི། ད་ཁྱེད་རང་དཀའ་ལས་ག་ཚོད་ནས་འགྲོ་དགོས་རེད་ཟེར་འདྲ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་བཙན་བྱོལ་བོད་མིའི་ཤེས་ཡོན་དང་འབྲེལ་བའི་སྐོར་བཀའ་སློབ་ཕེབས་པའི་ནང་། ལོ་16སློབ་གཉེར་བྱས་པ་ཡིན་ཞེས་ལག་ཁྱེར་ཡོད་པ་ཙམ་གྱིས་འདང་གི་མེད་པར་རང་རྐྱ་འཕེར་བའི་ངང་ནས་བསམ་བློ་དང་འཆར་གཞི་བཀོད། ལག་ལེན་བསྟར། དེ་འདྲ་བྱེད་ཐུབ་པའི་རིགས་གཅིག་རྐང་འཛིན་གང་མང་ཐོན་པ་ཡིན་ན་དེ་བས་ནུས་པ་ཆེ་བ་ཐོན་རྒྱུ་ཡིན་པ་བཀའ་སློབ་ཐེངས་མང་ཕེབས་ཡོད་པ་བཞིན། དངོས་ཁམས་རིག་པ་བ་བསྟན་འཛིན་ཀུན་གསལ་ལགས་ཀྱིས་ཧོ་ལན་དུ་ཚད་རྡུལ་དངོས་ཁམས་ Quantum Physics དང་འབྲེལ་བའི་སློབ་ཚན་ཐོག་ལ་འབུམ་རམས་པའི་སློབ་གཉེར་གནང་འདུག་པ་མ་ཟད། འབུམ་རམས་པ་སློབ་ཐོན་ཞིབ་འཇུག་དཔྱད་རྩོམ་དེ་ཡང་༸གོང་ས་མཆོག་དང་རྣམ་གྲྭ་མཁས་གྲུབ་དམ་པ་བསྟན་འཛིན་དོན་གྲུབ་རྣམ་གཉིས་ནས་ཚན་རིག་ལ་མཁྱེན་འདོད་དང་ཐུགས་ཁུར་ཟབ་རྒྱས་ཀྱི་བཀའ་དྲིན་མཚོན་ཆེད་དུ་ཕུལ་བ་ཞིག་ཡིན་འདུག། ད་ལྟ་སྐུ་མདུན་ནས་མང་པོ་བཀའ་སློབ་མང་པོ་ཕེབས་ཡོད་འདུག། དེ་ད་ལྟ་ཀོན་ཊམ་གྱི་ Quantum Physics ལབ་ཡོད་འདུག། ཀོན་ཊམ་གྱི་ད་ལྟ་དེ་གི་ཚན་རིག་དེ་བེད་སྤྱོད་བཏང་བྱས་ཨ་ནི་ཆེ་ཆུང་འདི་ག་སྒང་ལ་ ཀོ་ཝན་ཊམ་ཕི་ཛིག་སི་དེ་བེད་སྤྱོད་བཏང་བྱས་ཨ་ནི་འགྲོ་སྟངས་དེ་ག་འདྲས་འདུག་ཁོང་ཚོ་འགུལ་སྐྱོད་རྒྱག་སྟངས་ག་འདྲས་འདུག་དེ་ལ་ལྟ་བྱས་ཁྱད་ཆོས་དེ་དམིགས་བསལ་ག་འདྲས་སླེབས་འདུག་དེ་མགོ་ཚོས་པ་བྱེད། དེ་མགོ་ཚོས་སོང་ན་གཞི་ནས་ང་ཚོས་ཀྱིས་ད་འདི་བེད་སྤྱོད་བཏང་ནས་ཨ་ནི་འཕྲུལ་ཆས་བཟོ་ཡས་ལ་ཐབས་ཤེས་བྱེད་དགོས། ཨ་ནི་ངེད་ཀྱིས་དེ་འདྲའི་གཙུག་ལག་རབ་འབྱམས་ཀྱི་སློབ་སྦྱོང་ལོ་གཉིས་དེ་བྱས། ཨ་ནི་དེ་ནས་འབུམ་རམས་པ་གི་ལོ་4་དེ། དེ་ཚོ་གི་སློབ་སྦྱོང་བྱས་ཏེ་ད་ག་རང་ག་ལ་སློབ་ཚན་དེ་སྦྱངས། ད་ག་རང་གི་ཨ་ནི་འགྲོ་སྟངས་རྩིས་རྒྱག་སྟངས་དེ་སྦྱངས། དེ་འདྲས་བྱས་བྱས་འདི་གི་སོ་སོ་གི་རྩལ་དེ་ཡར་རྒྱས་བཏང་བྱས་ཨ་ནི་འདི་ད་ལྟ་ང་ཚོ་ལས་ཀ་བྱེད་ས་ད་ག་རང་ལས། དེང་སང་གི་ཆིབ་ལབ་ཀྱི་རེད། ཆིབ་དེ་ཚོ་ག་ཚོད་ཀྱི་ཤུགས་ཆེ་རུ་བཏང་དགོས་ཡོད་ནའི་ནང་ལོགས་ཀྱི་རྒྱུ་གྲུབ་པའི་གི་དངོས་པོ་ཅིག་ཡོད་རེད། ཁོ་ཆུང་རུ་བཏང་དགོས་ཀྱི་རེད། དེ་ཆུང་ཆུང་ཆུང་བཏང་དུས་ནམ་རྒྱུན་དུ་ནས་ང་ཚོ་གི་མཐོང་བསྡད་ཀྱི་དངོས་ཁམས་ཀྱི་རིག་པ་གི་དེ་ཀི་ལ་སི་ཀལ་ཕི་ཛིག་སི་ལབ་ཀྱི་རེད། འདི་ང་ཚོ་བེད་སྤྱོད་བཏང་ན་མགོ་ཚོས་ཀྱི་མ་རེད། འདི་ཁོ་གི་མགོ་ཚོས་ལ་ཡིན་གཅིག་མིན་གཅིག་ཀོ་ཝན་ཊམ་ཕི་ཛིག་སི་དེ་མགོ་ཚོས་དགོས་ཀྱི་རེད། འདི་གི་ང་རང་གིས་སྦྱངས་བཞག་རྒྱུ་དེ་ཐད་ཀར་བེད་སྤྱོད་བཏང་རྗེས་ཨ་ནི་འགྲོ་སྟངས་ག་འདྲས་འདུག་འདི་ག་འདྲས་ཁོ་རང་གི་བཟོ་ལྟ་ག་འདྲས་བསྐྲུན་ན་ང་ཚོ་ལ་ཁྱད་ཆོས་ཡག་ག་དེ་ག་འདྲས་རག་གི་འདུག་འདི་གི་ཉམས་ཞིབ་བྱས་ནས། ཨ་ནི་འདི་གི་ཉམས་ཞིབ་འདི་གི་ད་གྲུབ་འབྲས་ཅིག་ཡོད་མ་རེད། འདི་གི་ཨ་ནི་ང་ཚོ་འཕྲུལ་ཆས་དེ་ཡར་རྒྱས་ག་འདྲས་བཏང་ཐུབ་འདུག་འདི་གི་ད་ད་ལྟ་ཉམས་ཞིབ་བྱེད་ཀྱི་ལས་ཀ་འདི་བྱེད་བསྡད་ཡོད། བཙན་བྱོལ་བོད་མི་ཞིག་ཡིན་པའི་ཆ་ནས་དེང་གི་ཚད་མཐོའི་སློབ་གཉེར་ཁང་ཁག་ནང་སློབ་གཉེར་བྱེད་པའི་སྐབས་དཔལ་འབྱོར་གྱི་དཀའ་ངལ་དང་གདོང་ལེན་བྱེད་དགོས་པའི་གནད་དོན་མང་དག་ཅིག་ཡོད་པ་རེད། འབུམ་རམས་པ་ཀུན་གསལ་ལགས་ལྟ་བུ་མཚོན་ན་དེ་སྔོན་འཇར་མ་ནིར་དངོས་ཁམས་རིག་པའི་སློབ་ཚན་ཐོག་ལ་ལོ་གཉིས་རིང་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བའི་སྐབས་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱང་ཁོང་གི་ཤེས་ཡོན་དང་གཤིས་རྒྱུད་བཟང་པོས་དཀའ་ངལ་དེ་སེལ་ཡོད་འདུག་ཨ་ནི་1000་ཅིག་སྤྲད་ཡོད་མ་རེད་ང་ཚོ་ལ། ཨ་ནི་འོ་དེ་འདྲའི་དཀའ་ངལ་ཡོད་ཙང་ཨ་ནི་དེ་ལ་ཡ་མཇུག་ལ་ཡ་ཁོ་རང་གི་ཉམས་ཞིབ་བྱེད་ས་ཅིག་ལ་ཡ་ཕྱིན་ནས་ཁོ་རའི་ལུང་པ་ཕ་གིའི་འཇར་མ་ནི་ཉམས་ཞིབ་བྱེད་ས་ཕྱིན། རྒན་ལགས་དེ་གིས་ཁོ་རྣ་བ་ཡ་འགྲོ་ཡིན་གྱི་རེད། ཁྱེད་རང་ཕྲུ་གུ་ཡག་པོ་ཞེ་དྲག་འདུག་སློབ་སྦྱོང་ཞེ་དྲག་ཡག་པོ་བྱེད་ཀྱི་ཟེར་གྱི་འདུག་ས། ཨ་ནི་གཅིག་བྱས་ན་ཁྱེད་རང་ང་ཚོའི་སློབ་གྲྭ་དེ་ལ་ཡ་ཕྲུ་གུ་ཉམ་ཆུང་གཅིག་ལ་ཡ་གོ་སྐབས་ཅིག་ཡོད་རེད་ད་ཟེར་གྱི་འདུག་ས། ཨ་ནི་དེ་འདྲ་ཡོད་རེད་ཟེར་དུས་ཨ་ནི་ཁོ་ཡོད་རེད་ཟེར་ཡ་མ་བྱས་སྤྲད་ཀྱི་ཡོད་མ་རེད་ལམ་སང་། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ད་སྒོར་འགྲོ་རེད་ངོ་ད་སློབ་གྲྭ་ཕ་གི་འགོ་བཙུགས་རེད་འགྲོ་བྱེད་དགོས་རེད། ད་ང་ཚོ་སྤྱི་ཟླ་6་པ་7་པ་ཙམ་ནས་ང་གཉིས་ཞེད་བསྡད་དགོས་རེད། ང་བུ་དང་ང་གཉིས་ཀྱང་ད་འགྲོ་གིན་སྡོད་ནས་ལས་འགྲོ་སོང་ཡོད་མ་རེད་བ། ཨ་ནི་ཕ་གིར་སླེབས་ཚར་དུས་ནས་ཨ་ཅག་ལགས་དེ་མཇུག་ལ་ཡ་ཕུ་རུ་ཁོ་རང་གིས་ང་ལ་ཡ་ཨ་མ་ལགས་གུཌ་ནིའུ་སི་འདུག་ས། ག་རེ་བྱས་ནས་ལབ་ཡིན་ད་རྒན་ལགས་དེ་གིས་རང་སློབ་གྲྭ་དེ་ལ་ཚུད་ཀྱི་འདུག་ས། ཉམ་ཐག་ནང་ལ་ཚུད་ཀྱི་འདུག་དེ་ལ་ཡིན་ནའི་པེ་ཤག་ཏོག་ཙམ་སྐྱེལ་དགོས་རེད་ས། ཨ་ནི་པེ་ཤག་ངན་པ་གང་ག་ལ་བུ་ལོན་བཞག་ན་འགྲིག་རེད་ཟེར་གྱི་འདུག་ས། ཨོ་དེ་འདྲ་བྱས་ནས་ཨ་ནི་བུ་ལོན་བཞག་དུས་རྒྱུན་དུ་ལོ་གཅིག་ལ་ཡ་21000་ཡིན་ན་ང་ཚོའི་ཕྲུ་གུ་ཁྱེད་ཚོ་ཉམ་ཐག་ཡིན་ཙང་6000་6000་ལས་སྤྲད་དགོས་མ་རེད་གསུངས་འདུག་ས། 6000་6000་སྤྲད་དེ་ནས་ཨ་ནི་ཡར་འཛུལ་དུས་ལམ་སང་ཁོ་རང་1500་ཅིག་སྤྲད་དགོས་རེད་ཟེར་འདུག་ས། ད་ག་ད་ང་ཚོ་ཁེ་པོ་ཞེ་པོ་ཅིག་རེད་བ། འདི་ང་གཞུང་གི་བུ་ལོན་བཞག་གི་རེད། 1500་དེ་སྤྲད་དགོས་རེད་གསུངས་འདུག་ས། ཨ་ནི་བུ་ལོན་བཞག་ཅག་འབུམ་འདི་ག་རེ་18000་འདྲ་བོ་ཅིག་སྤྲད་དགོས་ར་ལོ་གསུམ་ལ། འོ་ད་འདི་བུ་ལོན་བཞག་ནས་ང་ཚོ་བློ་ཁོག་བྱས་ནས་ད་བུ་སློབ་སྦྱོང་བྱེད་ག་ཕྱིན་རེད་ཉིན་བྱས། དཀའ་ངལ་ག་རེ་རིམ་པ་ག་རེ་ཅིག་ཡིན་པ་ཡིན་ནའི་གདོང་ལེན་བྱེད་ཡས་ཀྱི་རྩལ་དེ་ཚོ་ག་དུས་ནས་བེད་སྤྱོད་བཏང་ཡ་ར། དེ་ངེད་ཀྱིས་ང་རང་ངོས་ནས་དེ་གི་སོ་སོ་ག་རེ་བྱེད་ཀྱི་ཡོད་པ་ནས་ད་ལྟ་ང་རང་འགྲོ་ཆ་བཞག་ན་དངོས་ཁམས་རིག་པ་འདི་སྦྱང་ཡ་དེ། འདི་ཐོག་ལ་སོ་སོ་གང་ཐུབ་ཐུབ་ཀྱིས་ཡག་པོ་བཟོ་ཡས་ཀྱི་ད་ང་རང་དམིགས་ཡུལ་དེ། ཨ་ནི་ཅིག་ག་ལབ་དགོས་རེད། ད་ལྟ་འཛམ་གླིང་གི་མཁས་པ་དེ་ཚོ་ནང་བཞིན་སོ་སོ་བཟོ་ཐུབ་ཡས་ཀྱི་ཐབས་ཤེས་བྱེད། ཨ་ནི་ག་ལབ་དགོས་རེད། ཅིག་ག་བ་ཡིན་ནའི་སོ་མི་རིགས་དང་རྒྱལ་ཁབ་ཆེད་དུ་ཕན་ཐོགས་ཡས་ཀྱི་གོ་སྐབས་དེ་ག་དུས་ནས་རིམ་པ་རིམ་པ་བྱས་ནས་སླེབས་ཡོང་གི་རེད་ཟེར་འདི་སེམས་ཁྲལ་ཁྱོན་ནས་དགོས་མ་རེད། ཨ་ནི་འོ་འདི་ལ་སླེབས་ཡོང་དུས་སོ་སོ་གི་ནུས་པ་བཏོན་ཐུབ་ཡས་ཅིག་དེ་ངེད་ཀྱིས་ང་རང་གིས་ད་བྱེད་ཐུབ་ཡས་ཀྱི་རེ་བ་ཡོད་ལགས། གཞན་ཡང་འབུམ་རམས་པ་བསྟན་འཛིན་ཀུན་གསལ་ལགས་ཀྱིས་བོད་ཀྱི་མི་རབས་གསར་པ་ཚོར་རེ་སྐུལ་ཞུ་རྒྱུ་ནི། ༸གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་སོ་སོ་ཡིས་འཇོན་ན་གོ་སྐབས་མང་པོ་ཞིག་ཡོད་པ་མྱོང་ཚོར་དང་སྦྲགས་ཏེ་ངོ་སྤྲོད་གནང་ཞིང་། མཁས་པ་ཆགས་པར་ངེས་པར་དུ་ཕྱི་རྒྱལ་དུ་འགྲོ་མི་དགོས་པར་ཚང་མ་སོ་སོར་རག་ལས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ནི། ཨ་རིའི་ཐེར་མོ་ཕི་ཤར་ཚན་རྩལ་ཁང་གིས་རིགས་རྫས་མཁོ་བསྡུ་བྱེད་སྤྱད་ཀྱི་ཡོ་ཆས་རྒྱ་ནག་ལ་མཁོ་འདོན་ཚོང་འགྲེམས་བྱེད་བཞིན་པ་དེས། བོད་ནང་གི་བོད་མིའི་འགྲོ་འདུག་གི་རང་དབང་ཐད་དཀའ་ངལ་འཕར་མ་བཟོ་བཞིན་པ་ཆགས་ཀྱི་ཡོད་པ་དང་། ཚོང་ལས་ཁང་དེས་རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་ལེན་གྱི་བྱ་སྤྱོད་ལ་མཐུན་འགྱུར་དུ་འགྲོ་བའི་ཚོང་ལས་མཚམས་འཇོག་དགོས་རྒྱུར། ཁ་སང་ཕྱི་ཟླ་5་པའི་ཚེས་24་ཉིན་ཨ་མི་རི་ཀའི་ཐེར་མོ་ཕི་ཤར་ཚོང་ལས་ཁང་གི་ལྟེ་གནས་ཨ་མི་རི་ཀའི་ཤར་ཕྱོགས་མེ་ས་ཆུ་སེ་སི་མངའ་སྡེའི་གྲོང་ཁྱེར་ཝེལ་ཐམ་མདུན་བོད་པའི་སློབ་ཕྲུག་དང་གཞོན་སྐྱེས་ལས་འགུལ་བ། ཚོང་ལས་མ་རྩ་འཛུགས་མཁན་གྱི་ཕྱི་རྒྱལ་གྱི་ཚོང་ལས་ཁང་ཁག་ཅིག་གི་མི་སྣ་སོགས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་རྒྱ་ནག་གཞུང་གིས་ཁོང་དང་ཁོང་འདྲ་བའི་བོད་མི་ཚོའི་བདག་དབང་ཡོངས་རྫོགས་བཙན་འཕྲོག་ཟིན་པའི་ཁར། ད་ཆ་གང་ཟག་སྒེར་གྱི་ཕུང་པོར་དབང་བའི་ང་ཚོའི་རིགས་རྫས་ཀྱང་རྐུ་འཁྱེར་བྱེད་ཀྱི་ཡོད་པ་རེད་ཅེས་ཡོངས་ཁྱབ་ཡིག་ཆ་ཞིག་འགྲེམས་སྤེལ་བྱས་འདུག་པ་དེའི་ནང་བརྗོད་འདུག། དེ་བཞིན་ཐར་མོ་ཕི་ཤར་ཚན་རྩལ་ཁང་གི་མ་ཤའི་ཚོང་ཤག་མ་རྩ་འཛུགས་མཁན་ཨ་ཛཱད་ཨེ་སེཊ་མེ་ནེ་ཇི་མེན་ཊི་གི་མ་འཛུགས་འབྲེལ་མཐུད་འགན་འཛིན་ཇོ་ཤོ་བྷོ་རོ་ཀར་ལགས་ཀྱིས་ཐར་མོ་ཕི་ཤར་གྱི་གདམ་ག་མ་ནོར་བ་ཞིག་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་ལྟ་སྲུང་དོ་དམ་བྱས་པའི་ལག་ཆའི་ཆེད་མི་སྒེར་གྱི་ལུས་པོའི་ཐོག་ལྟ་བཤལ་དྲག་གནོན་བྱས་པའི་རིགས་ལ་རོགས་སྐྱོར་བྱེད་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། ཉེ་ལམ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་རང་དབང་ཁང་པའི་འདུ་ཚོགས་ཤིག་གི་སར། བོད་ནང་རིགས་རྫས་བསྡུ་རུབ་རྒྱ་ཁྱབ་ཐོག་ལག་བསྟར་བྱེད་བཞིན་པའི་ཐད་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2023་ལོ་གི་ཟླ་བ་5་པ་གི་ཚེས་པ་20་གི་ཉི་མ་གོང་ས་མཆོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་ལ་ཆིབས་བསྒྱུར་གྱིས། གོང་ས་མཆོག་གིས་བོད་གངས་ཅན་པ་རྣམ་པ་ལ་རང་བཞིན་ལྷན་སྐྱེས་སུ་སྲོག་ཆགས་གཞན་ལ་གནོད་འཚེ་མི་བྱེད་པ་གི་གོམས་གཤིས་བཟང་བོ་ཟིག་ཡོད་པ་དེ་ཡག་པོ་དང་། དེ་བཞིན་དུ་དུས་རྒྱུན་དུ་སེམས་པ་བཟང་པོ་བྱེད་དགོས་པ་གི་སྐོར་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ང་རང་ཚོ་བོད་པ་ཆུང་ཆུང་སྒང་ནས་ཨ་ནི་ཅིག་འབུ་མ་གསོད་ཟེར་ནས་ང་ཚོ་བཤད་བསྡད་ཡ་ཅིག་གི་ཆུང་ཆུང་སྒང་ནས་གོམས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་བོད་གངས་ཅན་པ་ཚོ་ཧ་ལམ་ལྷན་སྐྱེས་ཀྱི་བཟོ་འདྲ་ཅིག་ལ་སྲོག་ཆགས་སོགས་ལ་ཡང་གནོད་པ་མ་བྱེད་ཡ་ཅིག་གི་ང་ཚོ་གོམས་གཤིས་དེ་འདྲ་ཅིག་ཡོད་རེད། འདི་རྩ་ཆེན་པོ་ཞེ་དྲག་རེད་ཤག་སུ་གཅིག་ལ་བོད་ཀྱི་གནོད་འཚེའི་བསམ་བློ་མ་བྱེད་པ་བྱས་བྱས། ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་ནས། ག་ད་པའི་སངས་རྒྱས་པའི་ཆོས་ཚུལ་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་དངོས་གནས་དྲང་གནས་ཀྱི་དཔེ་ལྟ་སྒོམ་སྤྱོད་གསུམ་གང་གི་ཆ་ནས་ཡིན་ན་ཡང་དཔེ་ལུང་དང་རིགས་པས་གཏན་ལ་ཕབ་ནས། དེ་རིང་ཁ་སང་ཚན་རིག་དང་མཐུན་པ་ཅིག་གི་ཆགས་བསྡད་མཁན་ཅིག་གི་དེ་འདྲའི་གི་ང་ཚོ་རིག་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་བོད་པའི་ད་ཆོས་སྐལ་རེད། ང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་སྦྱངས་ནས། ད་བློ་རིག་སྦྱངས་ཡོང་དུས་ཙང་ནས་གང་ལྟར་བློའི་འགྲོ་སྟངས་དེ་ཡི་དེ་ཆུང་ཆུང་སྒང་ནས་སྦྱངས་ཡོང་གི་ཡོད་རེད་བ། ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་དེ་རིང་ཁ་སང་གཞི་ནས་བོད་ཀྱི་སངས་རྒྱས་པའི་ཆོས་ག་འདྲ་ཞིག་བསྡད་པ་དེ་གཞི་ནས་འཛམ་བུ་གླིང་འདི་སྒང་ལ་དོ་སྣང་རུ་ཅིག་སླེབས་ཡོང་དུས་ཙང་ནས། གང་ལྟར་ཅིག་གི་བོད་ཀྱི་སངས་རྒྱས་པའི་ཆོས་འདི་རྨོངས་དད་མིན་པ། རྒྱུ་མཚན་གྱི་ཐོག་ནས་ཏུ་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ད་དེ་རིང་ཁ་སང་ངོ་འཕྲོད་ཡོང་གི་ཡོད་རེད། མི་ཆོས་ལུགས་ཚང་མ་ལོ་ལ་ངས་གུས་ཞབས་ཡོད། ཡག་པོ་ཞེ་དྲག་རེད། ཨོ་ཁོ་རྒྱུ་མཚན་གྱི་ཐོག་ནས་ཏུ་དཔྱད་པ་བྱས་ནས། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་ནས་ཨེ་ནི། འཇིག་རྟེན་བཀོད་པ་པོའི་དཀོན་མཆོག་གིས་གནང་བ་རེད་ཟེར་ཡ་བཟོ་འདྲ་མེད་པ་བྱས། ང་རང་ཚོ་མི་ཡི་འགྲོ་བ་གཅིག་གིས་གང་ལྟར་སེམས་ཁམས་རིག་པའི་ཐོག་ནས་ཏུ་བསམ་བློ་བཏང་ནས་ང་ཚོ་དཔྱད་པ་བྱེད་ཡ་ཅིག་གི་དེ། སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད། ཨེ་ནི། ངས་ནམ་རྒྱུན་པཎ་གྲུབ་17་ཟེར་ནས་བཤད་དེ་ཡ། འོ་ད་དེ་ཚོའི་གྲས་ཀྱི་དངོས་གནས་དྲང་གནས་ཀྱི་སེམས་དུལ་དགོས་ཡ་དང་། སེམས་དུལ་ནི་ཅིག་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡ་དེ་ཚོའི་གྲས་དེ་ཞེ་པོ་ཅིག་གི་ཟབ་པོ་རེད་ཤག་ཁོ་འཕྲལ་དུ་ཡིན་ན་ཡང་སེམས་ལ་ཞི་བདེ་སླེབས་ཡ་ཅིག་གི། ངས་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་སྒོམ་གྱི་ཡོད་རེད། ཉིན་ལྟར་རེ་བཞིན་སྒོམ་གྱི་ཡོད། བྱས་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས། འཕྲལ་དུ་བདེ་བ་ཡང་བྱང་ཆུབ་ཀྱི་སེམས། ལུས་བདེ་བ་ཡང་བྱང་ཆུབ་ཀྱི་སེམས། སེམས་ཞི་ལྷོད་ཡོང་ཡ་དེ་བྱང་ཆུབ་ཀྱི་སེམས། ཨེ་ནི། ཚོགས་བདེ་བླག་ཏུ་རྫོགས་ཡ་དེ་བྱང་ཆུབ་ཀྱི་སེམས། ཞེ་པོ་ཅིག་རེད་ཤག་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།